ཁང་པ། ཁང་པ་ཆུང་ཆུང་ཅིག་སླེབས་འདུག་འགྲོ་གི་ལ། ཁང་པ་ཆུང་ཆུང་། ད་དེ་བོད་ཀྱི་འདིར་ད་ཐུན་མོང་མ་ཡིན་པ་དངོས་གནས་ཁོ་རང་། རྩམ་པ་བླུགས་ས། འདི། དེ་ལོ་གསར་ཧང་གོ། ལོ་གསར་ཧང་གོ་གོ་ན་ཡོད་རེད་འོ། དེ་ངོ་མ་བོད་ཀྱི་ཧང་གོ་རེད། མ་རེད་པས། དེ་དེ་ཉོ་དེ། འདི། འདི། བོད་ཀྱི་ཕྱུ་ར། བོད་ཀྱི་ཕྱུ་ར་དར་མ་དར་དཔྱང་། བོད་ཀྱི་གྲོ་མ་དར་མ་དར་དཔྱང་བོད་ཀྱི་གྲོ་མ་རང་། གྲོ་མ་བྱས་ཕྱུ་ར་དགོས་ན་ང་ལ་འབྲེལ་བ་བྱེད་ཤོག་དེ་ནས་འདི། སྐེད་པ་ན་དེ་འདི་ན་ཡང་སྐེད་པར་བསྡམ་ཡ། དེ་ནས་མགོ་ལ་ཚ་ལ། ཚ་ལ་སྤྲད་ཡ། ཁམ་བུ་ཕོག་པོ་མགོ་ལ་སྤྲད་ཡ་རེད་ད་དེ་ཚོ། ངོ་མ། ཨ་ཡ། དེ་ནས་ད་འདུག་འདུག་དང་དམ་པ་ཚོ། དེ་སྤུ་གུ་དུག་ལོག་སྤུ་གུ་དུག་ལོག་ལ་སྙིང་རྗེ།